རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་རེས་གཟའ་ཟླ་བའི་ཀུན་གླེང་གི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཨུ་རྒྱན་བསྟན་འཛིན་ཡིན། ད་རེས་ཀྱི་ལེ་ཚན་འདིའི་ནང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དང་རྒྱལ་ཡོངས་མང་གཙོ་བསྟི་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་གནང་བའི་ས་གནས་འགོ་འཛིན་རྣམས་ཀྱི་ལས་དོན་བྱེད་ཕྱོགས་དང་ད་ག་ནང་བཞིན་ནུས་སྟོབས་གོང་འཕེལ། སྒྲིག་འཛུགས་སྲ་བརྟན་ཡོང་བ་བཅས་ཀྱི་ཐོག་ལ་ཡ་སྦྱོང་བརྡར་ཅིག་འདུག་སེ་གོ་སྒྲིག་གནང་ཡོད་རེད། ཨ་ནི་སྦྱོང་བརྡར་འདིའི་གི་ནང་དོན་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་སྐུ་ངོ་དཔལ་ལྡན་དོན་གྲུབ་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཨ་ནི་སྐུ་ངོ་ང་ཚོའི་ལེ་ཚན་འདིའི་ནང་ལ་དུས་ཚོད་བཏོན་བྱས་ཕེབས་པ་དེ་ལ་ཡ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ངོ་ངས་ཐོག་མར་བཀའ་འདྲི་ཞུ་ཡ་དེ་ད་རིང་དེ་ད་སྦྱོང་བརྡར་ཅིག་འདུག་ས་གནས་འགོ་འཛིན་རྣམ་པ་ལ་ཡ་གོ་སྒྲིག་ཞུས་གནང་ཤག་དེ་སོང་ཙང་ནང་སྲིད་ལས་ཁུངས་ཀྱིས་ད་རིང་ས་གནས་འགོ་འཛིན་རྣམ་པ་ལ་ཡ་སྦྱོང་བརྡར་གནང་ཡ་གི་འདིའི་གི་དམིགས་ཡུལ་འདྲ་བོ་གཙོ་བོ་ག་རེ་ཡིན་ན། ད་ནང་བཞིན་ས་གནས་འགོ་འཛིན་རྣམ་པ་ལ་ཡ་ས་གནས་ལ་ཡ་ཕྱག་ལས་གནང་བའི་སྐབས་ལ་ཡ་སྐུ་ངལ་གཙོ་བོ་འདྲ་བོ་དེ་ག་རེ་སྒང་ལ་འཕྲད་གནང་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་16་དབུ་ཁྲིད་པའི་སྐབས་ལ་ད་ལས་དོན་འདི་གའི་དེ་མྱུར་ཚད་སྒང་ལ་ཡ་འགྲོ་དགོས་ཀྱི་ཡོད་ཟེར་ཏེ། ཨ་ནི་དེ་ནས་ད་བོད་མིའི་སྒྲིག་འཛུགས་ནང་ལ་ཡ་ཌི་ཇི་ཊལ་བྱས་ཅིང་ཨི་ཕའི་ལིང་དང་དེ་ཚོ་བྱེད་དུས་སྒང་ལ་ཐག་གཅོད་བྱེད་ཡ་དང་ལས་ཀ་བྱེད་ཡ་དེ་ཚོ་མྱུར་ཚད་སྒང་འགྲོ་དགོས་ཀྱི་ཡོད་ཟེར་དུས། ཨ་ནི་ང་ཚོའི་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ས་གནས་46་གི་ས་གནས་འགོ་འཛིན་དེ་གས་དེ་ང་ཚོའི་མཉམ་དུ་ད་མྱུར་ཚད་མཉམ་དུ་འགྲོ་དགོས་ཀྱི་ཡོད་དུས། ཁོང་ཚོའི་གི་ཐག་གཅོད་བྱེད་སྟངས། ཁོང་ཚོའི་གི་ཉིན་རེ་གི་ལས་ཀ་བྱེད་སྟངས། ཁོང་ཚོའི་གི་ང་ཚོའི་གི་མར་སྐད་ཆ་ཞིག་དྲིས་ན་ཚུར་ལན་རྒྱབ་སྟངས་དེ་གས་དེ་ཡང་མྱུར་ཚད་ནང་ལ་འགྲོ་དགོས་ཀྱི་ཡོད་དུས། འདི་ད་ང་ཚོ་སྔོན་མ་སྒྲོམ་གཞི་རྙིང་པའི་སྐབས་ཀྱི་གནས་ཚུལ་མང་པོ་ཅིག་ལ་ཐོག་བྱས་ནས་ཨ་ནི་དུས་ཐོག་ལ་ཡང་ལས་ཀ་བྱེད་ཡ་དཀའ་ངལ་འཕྲད་ཡོང་གི་ཡོད་དུས། ད་འདི་འདྲའི་ཟབ་སྦྱོང་ཅིག་གོ་སྒྲིག་བྱེད་དགོས་ཀྱི་འདུག་ཨ་ནི་དེ་ནས་ས་གནས་འགོ་འཛིན་ཚོ་ད་ཕྱག་ལས་མང་པོ་ཞེ་པོ་ཅིག་ལ་ཡ་ཐིམ་བྱས་ནས་མཚམས་རེ་མཚམས་རེ་ཨ་ནི་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་གནད་དོན་གལ་ཆེ་བའི་ཡིག་ཆ་དེ་འདྲ་ལ་ཡ་ཐུགས་སྣང་གནང་ཡག་གི་གོ་སྐབས་མ་བྱུང་བའི་དབང་གིས། དཔེར་ན་བཀའ་ཤག་གི་ད་བཀའ་ཤག་སྐབས་16་གིས་གཏན་འབེབས་བྱས་པའི་བི་ཞན་པེ་པར་ད་བོད་མིའི་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། དམིགས་ཚད་ཡིག་ཆ་ཞིག་བཏོན་པ་རེད། ད་ནི་ད་ལོ་གཅིག་བཏོན་པ་རེད། དེ་ནས་ས་གནས་འགོ་འཛིན་མང་པོ་ཅིག་གིས་འདིའི་སྒང་ལ་ཡ་ལམ་སང་ཀློག་མ་ཐུབ་པ། ཀློག་ཡག་གི་དུས་ཚོད་མ་འདང་བ་དང་ཨ་ནི་ཅིག་གོ་རྟོགས་མ་སླེབས་པ་དེའི་གི་གནས་སྟངས་ཅིག་བྱུང་བ་རེད། ཨ་ནི་ང་ཚོའི་ས་གནས་འགོ་འཛིན་ཚོ་ལ་སྐད་ཆ་དྲིས། ད་ཁྱེད་རང་ཚོ་ལས་ཀ་བྱེད་པའི་སྐབས་ལ་དཀའ་ལས་ག་རེ་ག་རེ་ག་རེ་འཕྲད་ཀྱི་འདུག་དེ་གས་དེ་ཚང་མ་ཟབ་སྦྱོང་ག་རེ་ག་རེ་དགོས་ཀྱི་འདུག་ད་ནི་ང་ཚོ་ཐེངས་གཅིག་ལ་ཡ་ཨ་ནི་གོ་སྒྲིག་ཞུ་ཞེས་བྱས་ནས་ཁོ་རང་ཚོ་ལ་ཡ་ང་ཚོ་དུས་ཚོད་ཕྱི་ཟླ་5་པ་6་པ་ནང་ལ་ཡ་ཕུལ་བྱས་ནས་ཨ་ནི་ཚུར་ཡིག་ཐོག་ལ་ལེན་པ་རེད། ད་དེའི་ནང་ལོགས་ལ། ས་ཁང་སྒྲིག་གཞི་རེད། བི་ཞན་པེ་པར་རེད། ཨ་ནི་དེ་ག་ནང་བཞིན་ད་ལྟ་ས་གནས་འགོ་འཛིན་གསར་རྙིང་རྩིས་སྤྲོད་རྩིས་ལེན་བྱེད་སྟངས་རེད། རྒྱུན་ལྡན་ནས་ས་གནས་འགོ་འཛིན་གཅིག་གི་ད་ཅིག་གི་འགན་ལེན་སྟངས་རེད། དེའི་སྒང་ལ་ཡ་ཟབ་སྦྱོང་མང་པོ་ཞེ་པོ་ཅིག་མིང་བཏོན་ཤག་འདིའི་ནང་ལ་ཁ་ཤས་ཅིག་ད་ས་གནས་འགོ་འཛིན་མང་ཆེ་ཅིག་གིས་མང་ང་མང་ང་དེ་གི་དོན་ཚན་དེ་གི་དེ་སྒྲིག་བྱས་ནས་ཨ་ནི་ད་ལྟ་NDI ང་ཚོ་གཉིས་ད་NDI་འདི་ང་ཚོ་གི་རོགས་པ་རེད། ཨ་ནི་གོ་སྒྲིག་བྱས་ནས་ང་ཚོ་གོ་སྒྲིག་བྱས་ནས་དེའི་གི་འགྲོ་གྲོན་ཆ་ཚང་འདྲ་བོ་ཅིག་NDI་བཏང་ཡ་བྱས་པ་རེད། ཨ་ནི་འགྲོ་གྲོན་ཙམ་མ་རེད། ད་ང་ཚོ་གི་ཉི་མ་དང་པོ་ང་ཚོ་ལས་ཀ་དེ་འདྲ་ཅིག་བྱེད་ཀྱིན་གདའ་ཟེར་ནས་ད་རིང་ཞོགས་ཀས་མ་གྲོལ་བར་དུ་ཆ་ཚང་འདྲ་བོ་ཅིག་ང་ཚོས་ད་ཕན་ཚུན་གྲོས་བསྡུར་བྱས་བྱས་ནས་ཨ་ནི་ཡིག་ཆ་གཏན་འབེབས་བྱེད་ཡ་ནི་བྱས། ཨ་ནི་གཅིག་གི་གསུང་བཤད་གནང་མཁན་དང་ལམ་སྟོན་གནང་མཁན། གདན་འདྲེན་ཞུ་ཡག་གི་མི་སུ་སུ་གདན་འདྲེན་ཞུ་དགོས་ཡོད་པ་ཆ་ཚང་གྲོས་བསྡུར་གནང་བྱས་ནས་ཉི་མ་གསུམ་གྱི་ཟབ་སྦྱོང་དེ་འོ་དེ་འདྲས་གོ་སྒྲིག་ཞུས་པ་ཡིན། ལགས་ལགས་སོ། ཨ་ནི་ད་ལྟ་ང་ཚོའི་ཁ་སང་ཟབ་སྦྱོང་གི་ད་ཅིག་ལས་རིམ་འདིའི་ནང་ལ་ཡ་ཅིག་བལྟས་ཡོང་དུས་ཙང་ནས་ད་རེས་ཀྱི་ཟབ་སྦྱོང་འདིའི་ནང་ལ་ཡ་ཨ་ནི་རྒྱ་གར་གྱི་ཅིག་ཡུལ་ཁྲིམས་དང་འབྲེལ་བ་ཡོད་པའི་གི་བརྗོད་གཞི་འདུག་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ས་ཁང་སྒྲིག་གཞི་དང་འབྲེལ་བའི་སྐོར་དེ་འདྲ་ཞིག་འདུག་དེ་འདྲ་སོང་ཙང་འདི་ཚོ་ཚང་མ་ཅིག་ད་ལྟ་གཞིས་ཆགས་ཆེ་ཁག་འདི་ཚོའི་ནང་ལ་ཡ་ད་མི་སྒེར་སོ་སོ་སོ་གི་འཛུགས་སྐྲུན་ཡར་རྒྱས་དེ་འདྲ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་འདྲ་དང་འབྲེལ་ནས་ཡང་ས་ཁང་ཉོ་ཚོང་རེད། ནང་བཤུག་བྱེད་སྟངས་རེད། དེ་ཚོ་དང་འབྲེལ་བའི་ཐོག་ནས་ཡང་ས་གནས་འགོ་འཛིན་རྣམ་པ་ལ་ཡ་ཅིག་ལག་བསྟར་གནང་ཡ་ལ་སྐུ་ངལ་ཡོད་པ་དང་དེ་འདྲའི་འཕྲད་དེ་འདྲ་ཡོང་གི་ཡོད་ན་ཡང་ཅིག་གི་འདི་བརྗོད་གཞི་འདི་ནང་སླེབས་དགོས་ཡ་དེ་ག་འདྲ་རོ་ཅིག་གཟིགས་ནས་གནང་ཡིན་ན། ད་རྩ་བའི་བཀའ་ཤག་སྐབས་16་གི་ཨ་ནི་གྲོས་ཚོགས་ལ་ཡ་འཆར་འབུལ་བྱས། གྲོས་ཚོགས་ནས་གཏན་འབེབས་བྱས་པའི་ས་ཁང་སྒྲིག་གཞི་གཅིག་གི་ནང་ལོགས་ལ་ནང་བཤུག་ས་ཆ་ནང་བཤུག་བཏང་ཡག་གི་ཨ་ནི་སྒྲིག་གཞི་ནང་ལ་མར་ཐོན་པ་རེད། དེའི་དོན་ཚན་གཅིག་རེད། དེའི་ཕྱག་ལས་གནང་ཡག་ལ་ས་གནས་འགོ་འཛིན་ཁ་ཤས་ཁ་ཤས་ལ་སྐུ་ངལ་འཕྲད་བསྡད་ཤག་ཅིག་ག་རེ་ཟེར་དགོས་རེད། གནང་སྟངས་གནང་ལུགས་དང་ད་ཁོ་ས་ནང་བཤུག་བྱེད་ཆོག་གི་རེད་ལབ་པ་ཙམ་མ་གཏོགས་པའི་དེའི་གི་ད་བརྒྱུད་རིམ་དང་ཁྲིམས་མཐུན་དང་དེ་གའི་ཆ་ཚང་འདྲ་བོ་ཅིག་ཁོ་གནས་སྟངས་གསལ་བོ་མེད་པ་སོང་ཙང་སྐུ་ངལ་འཕྲད་བསྡད་པ་དེ་འདྲ་བྱུང་སོང་། ད་དེ་ལས་གལ་ཆེ་ཅིག་ག་རེ་ཟེར་ན། ང་ཚོའི་གི་དཔེར་ན་ས་ཆ་ད་ལྟ་གཞིས་ཆགས་ཕལ་ཆེར་གྱི་མངའ་སྡེ་སོ་སོ་གི་ཨ་ནི་བོགས་མ་ལ་བཏང་གནང་ཡོད་རེད། ལིས་ལ། ད་བོགས་མ་བཏང་པ་དེ་ཨ་ནི་ས་གནས་ཁ་ཤས་སྔས་མ་འདས་པའི་ལོ་རྒྱུས་ནང་ལོགས་ལ་ཡ། མངའ་སྡེ་དེ་ག་རང་གི་སྐད་ཡིག་ནང་ལ་བྲིས་ཡོད་པ་བྱས་བོགས་མ་དེ། ས་གནས་འགོ་འཛིན་མང་པོ་ཅིག་གིས་ཡུལ་དེ་གི་སྐད་ཡིག་དེ་མ་ཤེས་ཡི་གེ་དེ་མ་ཤེས་དབང་གིས། བོགས་མ་ཤི་ནས་ལོ་15་ཕྱིན་ཚར་བའི་རྗེས་ལ་ད་ལྟ་ཅིག་རྫོང་དཔོན་ལས་ཁུངས་ནས་ཁྱེད་རང་ཚོ་བོགས་མ་ཤི་འདུག་ད་ལོ་15་ཕྱིན་ཚར་བའི་རྗེས་ལ་ལབ་ཡོང་དུས་གཞི་ནས་ཤི་ཡོད་པ་ཧ་གོ་མ་གཏོགས་པའི་ཨ་ནི་བོགས་མའི་གི་དུས་ཡུན་མ་ག་རེ་ཟེར་བ་ཧ་མ་གོ། ད་འདི་ལ་བརྟེན་ནས་ཨ་ནི་ཅིག་བོགས་མ་བཏང་སྟངས་རེད། ས་ཆ་ཁྲིམས་མཐུན་བཟོ་སྟངས་རེད། དེའི་སྐོར་ལ་རྒྱ་གར་གྱི་ཡུལ་ཁྲིམས་དང་མཐུན་པ་ཅིག་བྱེད་དགོས་ཀྱི་ཡོད་པ་དང་། ལྷག་པར་དུ་ས་གནས་འགོ་འཛིན་སོ་སོ་འགན་འཁྱེར་བྱས་ནས་ས་གནས་སོ་སོའི་གི་གཞིས་ཆགས་ཀྱི་ས་ཆ་ཨ་ནི་བོགས་དུད་དེ་ག་དུས་ཤི་གི་འདུག་མེད་དེ་ཨ་ནི་རྦད་དེ་ཁྲིམས་མཐུན་ཡིག་ཆ་ཚང་མ་ཉར་བའི་ཐོག་ནས་ཨ་ནི་མ་ཤི་སྔོན་ལ་ཡ་དུས་འགྱངས་ཁྲིམས་མཐུན་དུས་འགྱངས་ཞུ་ཡ་དེ་གས་དེ་ང་ཚོ་གྲོས་བསྡུར་བྱུང་བ་རེད། ད་ཕྱོགས་གཞན་པ་ཅིག་ད་འདི་ནང་ལ་ཕྱོགས་གཉིས་འདུག་བ། ཕྱོགས་གཅིག་ང་ཚོ་ལིས་དེ་བྱས། ཕྱོགས་གཞན་པ་འདི་ད་ང་རང་ཚོའི་ས་ཁང་སྒྲིག་གཞི་གི་ནང་ལོགས་ལ་ནང་ཕན་ཚུན་ནང་བཤུག་བཏང་ཆོག་གི་ཡོད་ལབ་ཡ་འདིའི་ནང་ལོགས་ལ་ནང་ཕན་ཚུན་ཟེར་དུས་སྐབས་ལ་མི་དེ་བོད་པ་གཅིག་གིས་བོད་པ་གཅིག་ལ་བཏང་དགོས་ཀྱི་ཡོད་པ། བོད་པ་གཅིག་གིས་བོད་པ་གཅིག་ལ་ཡ་ནང་བཤུག་བཏང་གི་ཡོད་ན་གཉེན་ཚན་སྤུན་ཀྱག་ག་རེ་བཏང་གི་ཡོད་ན་དེ་ལ་ཡ་མཚམས་ཚོད་ཟེར་མེད་མཁན་ག་ཚོད་ས་ཆ་ཨེ་ཀར་ག་ཚོད་བཏང་སྟངས་འདྲ་བོ་ཅིག་ཡ་ས་ཆ་ལ་ཡ་མཚམས་ཚོད་ཟེར་མེད་ཡོང་དུས་སྐབས་ལ་ཡང་དཀའ་ངལ་ཅིག་ཡོད་དུས་ངས། ད་དེ་ནས་གཉིས་པ་དེ་ལ་རེད་པ། ཨ་ནི་དཀའ་ངལ་ད་དེ་ནང་བཞིན་གྱི་དཀའ་ངལ་ཅིག་རིམ་པ་མང་པོ་ཅིག་ས་གནས་འགོ་འཛིན་སོ་སོ་གིས་ཅིག་དྲངས་ཡོང་གི་འདུག་དང་པོ་དྲངས་ཡོང་དུས་ཨོ་དངོས་ཡོད་གནས་ཚུལ་དཀའ་ངལ་རེད་འདུག་བ། འདི་ལ་ཡ་ཨ་ནི་བསྐྱར་བཅོས་ཅིག་དགོས་ཀྱི་འདུག་བ་བསམ་བསམ་འདྲ་བོ་ཅིག་ང་ཚོ་ནང་སྲིད་ལས་ཁུངས་རྒན་པ་ཚོ་ལ་ཚོར་བ་བྱུང་། ད་འདི་མ་འོངས་པ་ལ་ང་རང་ཚོ་རྣམ་པ་ཚོ་གི་བསམ་སྦྱོར་དེ་ས་གནས་ལ་འབྱོར་ནས། དངོས་ཡོད་ཀྱི་གནས་ཚུལ་གྱི་ལས་ཀ་བྱེད་པའི་སྐབས་ལ་དངོས་སུ་དཀའ་ངལ་འཕྲད་ཡོང་པ་དེ་གི་ཡིག་ཐོག་བཏང་ཤོག་ཨ་ནི་ང་ཚོས་ཡར་བཀའ་ཤག་ལ་སྙན་སེང་ཞུ་གི་ཡིན། ཨ་ནི་མ་འོངས་པ་ལ་ཡང་འདི་བསྐྱར་བཅོས་ཅིག་འཁྱེར་ཡག་གི་བཀའ་ཤག་དགོངས་པ་བཞེས་ཡ་ལ་ཡང་ཐུགས་ཕན་གསོས་ཀྱི་རེད་ཞུ་བཞག་ཡོད། ད་འདི་ནས་ད་ལྟ་གོང་གསུངས་པ་ནང་བཞིན་ཅིག་ཡུལ་ཁྲིམས་དང་འབྲེལ་བ་ཡོད་པའི་ཐོག་ནས་ད་ས་ཁང་གི་དུས་འགྱངས་བྱེད་ཡ་ལ་སོགས་པ་འདི་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ཡོད་དུས། ད་ལྟ་དེ་སྔ་ཡིན་པ་ཡིན་ན་དཔེར་ན་ཨོ་རི་ས་གཞིས་ཆགས་རེད། ད་འགའ་ཤས་ཅིག་ནང་ལ་ཡང་གཞིས་མི་སོ་སོ་ཚོ་ད་ལྟ་ང་ཚོ་ད་རྒྱ་གར་དབུས་གཞུང་ནས་ས་ཐོབ་བོགས་མ་གནང་བཞག་པ་འདི་ད་ཡང་གཞིས་མི་སོ་སོ་ཚོ་ལ་ཡང་ས་ཐོབ་ལངས་སྲིད་མི་འདུག་ཟེར་ཡ་གི་འདི་འདྲའི་གི་གནས་སྟངས་ཅིག་ཡང་བྱུང་བསྡད་པ་བཟོ་འདྲ་ཞིག་ང་ཚོས་གོ་ཡ་ལ་ཡང་འདི་འདྲའི་འགྲོ་བྱུང་བསྡད། འདི་སོང་ཙང་ད་ལྟ་ཡང་གཞིས་ཆགས་ཁག་ནང་ལ་ཡང་ས་ཐོབ་ལངས་འཛིན་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་དཀའ་ངལ་ཡོད་པ་འདི་འདྲ་ཡོད་ན་ཡང་འདི་ཚོ་གནས་སྟངས་འདྲ་བོ་ཞིག་ག་འདྲ་ཡོད་རེད་དགོངས། ད་RTC་ལབ་ཡ་དེ་རེད་པ། དེ་ས་ཐོབ་ལངས་འཛིན་ལབ་ཡ་དེ་དཔེར་ན་ཨོ་རི་ས་ལ་ང་ཡི་ས་གནས་འགོ་འཛིན་བྱས་པ་རེད། ཨོ་རི་ས་ལ་སྔོན་མ་ས་ཐོབ་ལངས་འཛིན་ཡོད་པ་མ་ཚད་ཚད་དང་ལྡན་པ་འདུག་གྲོང་པ་རེ་རེ་ལ་ཡ་ས་ཐོབ་ལངས་འཛིན་བྱས། ཨ་ནི་ས་ཐོབ་ལངས་འཛིན་གྱི་བརྒྱུད་ནས་ཨ་ནི་ལོ་གཅིག་གི་ས་ཁྲལ་ག་ཚོད་རྒྱབ་དགོས་ཀྱི་ཡོད་མེད་དེ་གས་དེ་གསལ་པོ་བྱས། ཨ་ནི་སྔོན་ལ་ཡ་ས་གནས་འགོ་འཛིན་གྱིས་རྒྱབ། ཨ་ནི་གཞིས་གྲོང་སོ་སོ་བསྡུས་བྱས་ནས་མར་བྱེད་ཡ་ཅིག་ཁོ་ལམ་ལུགས་སྔོན་མ་རྙིང་པ་ཡག་པོ་ཞིག་འདུག་ད་ཡིན་ནའི་ཨོ་རི་ས་དེ་ད་ལྟ་ཨིན་ཌི་བི་ཇུ་ཨལ་ད་སྒེར་པ་སོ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 འི་མིང་ཐོག་ལ་ཡ་བཟོས་ཡོད་དང་། ཡང་ད་ལྟ་ལྷོ་ཕྱོགས་ལ་ས་གནས་མང་ཆེ་གཞིས་ཆགས་མང་ཆེ་ལ་ཨ་ནི་སྡེ་ཚན་སྡེ་ཚན་ཅིག་ཁྱིམ་ཚང་ལྔ་དྲུག་བདུན་བརྒྱད་སྡེབ་གཅིག་ལ་ཡ་ཨ་ནི་RTC་གནང་བཞག་འདུག་ད་དེ་ང་ཚོ་ལ་ཡ་ད་གནང་བ་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད་དེ་ཐུགས་ཕན་གསོས་ཀྱི་མི་འདུག་ག་ཟེར་ན། ཁོ་སྡེ་ཚན་གྲོང་པ་ལྔ་དྲུག་སྡེབ་གཅིག་ལེན་དུས་སྐབས་ལ་ཨ་ནི་ཞིང་པའི་གི་ང་ཚོ་ཅིག་གི་རྐྱེན་ངན་དེ་འདྲ་བྱུང་བའི་སྐབས་ལ་ཨ་ནི་ཅིག་བདེ་སྡུག་གི་ཐོབ་ཐང་ཞུ་ཡ་བརྗོད་རེད་པ། དེ་མི་སྒེར་པ་སོ་སོ་གི་ཁ་ཅིག་ཏུ་དགོས་ཀྱི་འདུག་པ། དེ་དགོས་དུས་སྐབས་ལ་ཨ་ནི་རྦད་དེ་ཁོ་རང་ཚོ་གི་ཅིག་བདེ་སྡུག་ལྟ་མཁན་ལས་ཁུངས་ཀྱི་ངོས་ནས་ན་གྲོང་པ་ལྔ་དྲུག་ཅིག་ཁ་ཅིག་སྡེབ་གཅིག་ལ་འཁྱེར་ན་ངོས་ལེན་གནང་གི་མི་འདུག་པ། བྱས་ཙང་ད་ཅིག་གི་ཞིང་ཁ་ང་ཚོ་ཅིག་གི་ཆར་ཆུ་མང་དྲགས་པ་དང་ཆར་ཆུ་མ་ཡོང་པའི་རྐྱེན་གྱིས་ཅིག་གི་དེ་འདྲའི་སྟོན་ཉེན་བྱུང་པའི་སྐབས་ལ་ཅིག་མངའ་སྡེ་གཞུང་ལ་ཡ་ཞུ་ག་འགྲོ་དུས་འདི་ཡང་འདི་གྲོང་པ་ལྔ་དྲུག་སྡེབ་གཅིག་ལ་ཡོད་མཁན་དེ་ལ་ང་ཚོ་ཏོག་ཙམ་དཀའ་ངལ་འདུག་ད་ཡིན་ན་ཡང་གྲོང་པ་ལྔ་དྲུག་གནང་པ་དེ་བཀའ་དྲིན་ཆེན་པོ་རེད། ཡང་ཁ་ཤས་ལ་དེ་ད་ལྟ་ཡོད་མ་རེད། ད་ཡིན་ནའི་ད་ལྷོ་ཕྱོགས་མང་པོ་ཅིག་སྔོན་མ་ང་ལྷོ་ཕྱོགས་དང་པོ་ལས་ཀ་བྱེད་པའི་སྐབས་ལ་ལོ་99་ཡོད་རེད་ལབ་ཡ་ཅིག་མ་གཏོགས་ཡིག་ཆ་ཁྱོན་ནས་མཐོང་ཡ་ཡོད་མ་རེད། ད་ཕྱིས་སུ་ཡིན་ནའི་ག་ལེ་ག་ལེ་མི་ལུགས་མཐུན་གྱི་ལིས་བཟོས་རེད་ན། ད་ལིས་དེ་ག་དུས་རྫོགས་འགྲོ་འདུག་འདི་རྫོགས་ཡག་གི་སྔོན་ལ་ལོ་གཅིག་གཉིས་སྔོན་ལ་ས་གནས་འགོ་འཛིན་དེ་གིས་ད་མངའ་སྡེ་གཞུང་ལ་ཡར་ཞུས་བྱས་ང་ཚོ་བསྡད་ས་ས་ཁུལ་གྱི་བོགས་དུད་འདི་གཙང་འགྲོ་གི་འདུག་འདི་སྐུ་མཁྱེན་བསྐྱར་གསོ་བྱེད་རོགས་བྱེད་ཡར་ཞུ་དགོས་ཀྱི་ཡོད་རེད་པ། གཞན་དེ་མ་གཏོགས་པའི་RTC་སྤྲད་པ་དང་མ་སྤྲད་པ་ན་རི་སྤུ་ཚོགས་བྱུང་ཤག་དེ་སྤྲད་པའི་ནང་ལོགས་ལ་ད་ལྟ་དཔེར་ན་ང་ཚོ་དབུས་བོད་མི་ངལ་སེལ་ཚོགས་པའི་གི་མིང་ཐོག་ལ་ཨ་ནི་ མངའ་སྡེ་གཞུང་ནས་བོགས་མ་བཏང་བཞག་པ་ས་ཁུལ་དེ་འདྲ་འདུག་ས་ཆ་གཞིས་ཆགས་དེ་འདྲ་དེའི་ནང་ལོགས་ལ་ཨ་ནི་ཅིག་གྲོང་པ་ལྔ་དྲུག་དེ་འདྲ་ལ་RTC་དེབ་ཅིག་སྤྲད་བཞག་པ་དེ་འདྲ་འདུག་བྱས་ཙང་ད་འདི་གའི་དེ་ཚང་མ་རྩ་བའི་ད་ཅིག་གི་ང་ཚོ་ཞུ་བོ་ཅིག་གི་བང་འགྲིག་པོ་ད་དཀའ་ལས་ཅིག་ཡང་མེད་པ་དེ་འདྲ་ད་ཡོང་གི་མ་རེད་དེ། དཀའ་ལས་ཏོག་ཙམ་ཏོག་ཙམ་ད་ཁྲིམས་ཀྱི་ཆ་ནས་ཨ་ནི་ང་རང་ཚོ་གི་མགོ་ཚོས་དང་མ་ཚོས་པའི་ཆ་ནས་ཁོ་ས་ཆའི་གི་བདག་དབང་དང་དེ་འདྲའི་སྒང་ལ་ཏན་ཏན་དཀའ་ངལ་ཡོང་བསྡད་ཀྱི་འདུག་ལགས་སོ། དེ་ནས་བཀའ་འདྲི་ཞུ་ཡ་གཅིག་དེ་གོང་ད་ལྟ་ད་རིང་གི་སྦྱོང་བརྡར་འདིའི་ནང་ལ་ཡ་གཅིག་ད། དེ་མི་འབོར་ང་ཚོ་འཕེལ་རྒྱས་དང་དེ་འདྲས་དང་འབྲེལ་བའི་སྐོར་ལ་ཡང་བཀའ་མོལ་བྱུང་ཡོད་ས་རེད། དེ་འདྲ་སོང་ཙང་དེའི་སྔོན་ལ་ཡ་ད་ལྟ་ནང་བཞིན་འཕྲོད་གསུམ་ནས་ང་ཚོ་བཙན་བྱོལ་བོད་མིའི་གི་ཁྱིམ་སྡོད་ཀྱི་གྲངས་གཞི་ཞིག་བསྡུ་རུབ་གནང་སོང་། གྲངས་ཐོ་ཞིག་བསྡུ་རུབ་གནང་སོང་། དེ་སོང་ཙང་དེའི་གྲངས་ཐོ་འདི་བརྒྱུད་བྱས་ནས་རེད་བ། ད་ཅིག་བོད་མིའི་གི་ཅིག་མི་འབོར་གྱི་གནས་སྟངས་དེ་ག་འདྲས་འདྲ་བོ་ཅིག་ཡོད་རེད་དགོངས། ཨ་ནི་ད་ག་ནང་བཞིན་ཡང་འདི་དང་བརྒྱུད་ནས་ཨ་ནི། བཙན་བྱོལ་བོད་མིའི་གི་འཚོ་ཐབས་ཀྱི་གནས་སྟངས་དེ་ག་འདྲས་ཡོད་རེད། དེ་འདྲས་ཀྱི་གནས་སྟངས་ཅིག་བོད་མིའི་སྒྲིག་འཛུགས་ལ་ཡ་གྲངས་ཐོ་འདི་བརྒྱུད་ནས་རྒྱུས་ལོན་ཐུབ་པ་ག་རེ་བྱུང་ཡོད་ནོ། ང་ཚོ་གི་མཛད་རིམ་ནང་ལ་ཡོད་མ་རེད་དེ། ཡིན་ན་ད་ས་གནས་འགོ་འཛིན་ཚོ་ས་གནས་སོ་སོ་འགན་འཁྱེར་མཁན་དང་། བོད་སྤྱི་པའི་དོན་དག་ལ་ཡ་ཕྱག་ལས་གནང་མཁན་རྐྱང་རྐྱང་ཡིན་དུས་ད་འདི་མཁྱེན་རྟོགས་བཟོ་དགོས་ཡ་དང་། མི་འབོར་འཕེལ་རྒྱས་བཟོ་ཡ་དེ་བོད་མི་མི་རེ་ངོ་རེ་ལ་ཡ་འགན་ཡོད་དེ་བཟོ་འདྲ་ཞིག་ད་ནས་བརྩིས་པའི་ལོ་15་ད་ལྟའི་གི་ད་ལྟ་ངས་ད་མཐོང་ཡ་དེ་ད་ཟིན་བྲིས་རེད་བ། ད་དངོས་ཡོད་དེ་ག་འདྲ་ཞིག་ཐོན་གྱི་ཡོད་ད་ངས་ཤེས་ཀྱི་མ་རེད་བ། ཟིན་བྲིས་འདི་ནང་བཞིན་ཅིག་ཐོན་གྱི་ཡོད་ན་ཡོང་རྒྱུ་གི་ལོ་15་20་གི་ནང་ལོགས་ལ་བོད་མི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མཁན་བོད་པ་ག་ཚོད་སླེབས་ཀྱི་རེད་ཟེར་ཡ་གི་དྲི་བ་ཆེན་པོ་ཆགས་ས་རེད། ཡོང་རྒྱུ་གི་ལོ་20་གི་ནང་ལོགས་ལ་སློབ་གྲྭ་དེ་ཚོ་གི་ནང་ལོགས་ལ་སློབ་ཕྲུག་གྲངས་ཀ་ག་ཚོད་ལྷག་གི་རེད་ལབ་ཡ་དེ་དྲི་བ་གཅིག་ལྷག་ས་རེད། ཡོང་རྒྱུ་གི་ལོ་20་གི་ནང་ལོགས་ལ་ཨ་ནི་རྩ་བའི་གི་རྒྱ་གར་དང་བལ་ཡུལ་གི་ནང་ལོགས་ལ་ཨ་ནི་ཅིག་ཞིང་ཁ་བཏབ་ཐུབ་མཁན་དང་ཚོང་ལས་གཉེར་ཐུབ་མཁན་གི་མི་ག་ཚོད་ལྷག་གི་རེད་ཟེར་ཡ་གི་དྲི་བ་མང་པོ་ཅིག་སླེབས་ཡོང་གི་འདུག་སླེབས་ཡ་གི་དྲི་བ་དེ་སླེབས་ཡ་གི་རྒྱབ་ལྗོངས་དེ་ང་ཚོ་ག་རེ་བ་ལ་གཞི་བཞག་དགོས་འདུག་ཟེར་ན། སྐྱེ་ཡ་དེ་དཔེ་ཉུང་ཉུང་། ཨ་ནི་འདི་གི་ཡང་ངས་ཟིན་བྲིས་འདི་ལ་ཡང་གཅིག་བལྟས་པ་ཡིན་ཏེ། གཞིས་གྲོང་གཞིས་ཆགས་རེ་རེ་གི་ལོ་3་གི་ནང་ལོགས་ལ་ག་ཚོད་སྐྱེས་ཡོད་པ་དང་འདས་གྲོངས་ཕྱིན་ཡོད་པ་ལྟ་ན་རེད་བ། ག་དུས་ཡིན་ན་གཞིས་ཆགས་མང་ཆེ་ནང་ལ་འདས་གྲོངས་ཕྱིན་པ་དེ་མང་ང་འདུག་སྐྱེས་པ་དེ་དཔེ་ཉུང་བ་རེད། དེ་ཟེར་དུས་སྐབས་ལ་འདི་ཚོ་ཚང་མ་ང་ཚོ་གྲངས་ཀ་ཞིག་བརྒྱབ་ཡོང་དུས་སྐབས་ལ་ཡོང་རྒྱུ་གི་ལོ་15་20་ནང་ལོགས་ལ་བོད་མི་ནང་ཁུལ་ང་རང་ཚོ་ཅིག་ཡར་མར་འདྲ་བོ་ཅིག་གི་ལབ་རེས་བརྩད་བསྡད་ཀྱི་ཡོད་རེད་དེ། དོན་དག་པོ་ལ་ང་ཚོ་གི་མ་འོངས་པའི་གི་གནས་སྟངས་ཁ་ཕྱོགས་དེ་ག་པར་འགྲོ་གི་ཡོད་མེད་ང་རང་ཚོ་གི་ད་ལྟ་ཚོད་དཔག་ཐུབ་ཡ་ཅིག་རེད་ཤག་ད་འདི་ལ་དམིགས་བྱས་ནས་ང་རང་ཚོ་ཚང་མས་རང་ཕར་རྒྱབ་རོགས་ཚུར་རྒྱབ་ང་ཚོ་ཚང་མས་གི་མི་རིགས་འཕེལ་རྒྱས་སྒང་ལ་ཡ་ཤུགས་རྒྱབ་དགོས་ཡ་གི་དུས་ཚོད། ཨ་ནི་བཀའ་ཤག་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ལྷན་ཁང་ཡིན་ན་རེད། མི་མང་དཀྱུས་མ་ཡིན་རེད། ང་ཚང་མ་སྲིད་ཇུས་བཟོ་མཁན་གྱིས་སྲིད་ཇུས་བཟོས། སྲིད་ཇུས་ལག་ལེན་བསྟར་མཁན་གྱིས་ལག་ལེན་བསྟར། ལག་ལེན་བསྟར་ནས་ཨ་ནི་འཕེལ་རྒྱས་ཀྱི་ལོ་15་20་ནང་ལོགས་ལ་ཡག་པོ་བྱུང་པ་འདྲ་ཅིག་ན། དེ་མ་འོངས་པའི་ང་ཚོའི་གི་བོད་མི་རིགས་ཀྱི་ཨ་ནི་སྲུང་སྐྱོབ་དང་ཨ་ནི་དེ་ནང་བཞིན་བོད་མི་གི་བདག་དབང་རྩོད་ལེན་བྱེད་ཡག་གི་འཐབ་རྩོད་ཀྱི་རྒྱུན་གནས་ཐུབ་ཡག་ལ་ཡ་ཞེ་པོ་ཅིག་ཐུགས་ཕན་གསོས་ས་རེད། ད་ལྟ་ཡང་ཟབ་སྦྱོང་འདིའི་ནང་ལ་ཡང་གོང་བརྗོད་གཞི་གཅིག་དེ་ད་ལྟ་བཀའ་ཤག་གི་ད་ཅིག་ཕུགས་དམིགས་ཀྱི་ཡིག་ཆ་དང་འབྲེལ་བའི་སྐོར་ནས་ད་ཅིག་གོང་དུ་ངོ་སྤྲོད་གནང་ནང་བཞིན་གསུངས་ཤག་བཀའ་ཤག་གི་ཕུགས་དམིགས་ཀྱི་ཡིག་ཆ་འདིའི་ནང་ལ་ཡང་གཅིག་དེ་ད་ཅིག་ཁ་ཐོར་བོད་མི་རེད། ད་ག་ནང་བཞིན་བྱེས་འབྱོར་བོད་མི་རེད། འདི་ཚོ་གཞིས་ཆགས་ཁག་ནང་ལ་ཡང་ཟླ་སྒྲིལ་བཏང་ཡག་གི་ད་ལས་གཞི་ཅིག་འདུག་འདིའི་སྔོན་ལ་ཡང་འདུག་གསལ་བསྒྲགས་གནང་ཤག་ག་ལ་གང་འཚམ་ཞིག་འགྲོ་བསྡད་ཡོད་ས། དེ་སོང་ཙང་ད་ལྟ་འདིའི་གི་ལས་གཞི་དེ་ག་པར་ཙམ་ཞིག་སླེབས་ཡོད་ན་རེད་བ། དེ་ནས་ལས་གཞི་དེ་དང་འབྲེལ་ནས་ད་ང་ཚོ་མང་ཚོགས་ནང་ལ་བསྡད་དུས་མང་ཚོགས་ནང་ལོགས་ལ་ཡང་དེ་གླེང་སློང་ཡོང་ཡ་དང་དེ་འདྲ་མང་པོ་ཅིག་ད་ད་ལྟ་སོ་སོ་གཞིས་ཆགས་གཅིག་ནང་ལ་ཕྱིན་བྱས་ནས་ད་ཐོ་བརྒྱབ། ཨ་ནི་འདི་བྱས་པ་ཡིན་ན་སོ་སོའི་དངུལ་དེ་ཡར་ཕུལ་བཞག་པ་ཡིན་ན་ད་སོ་སོ་མ་གིའི་མ་འོངས་པ་ལ་ཡ་ཁང་པ་བརྒྱབ་ཐུབ་ཀྱི་ཡོད་ནའི་རེད། མེད་ནའི་རེད། བསྡད་ཐུབ་ཀྱི་ཡོད་ནའི་རེད། མེད་ནའི་རེད། ཨ་ལ་ས་ཆ་དེ་ཚུར་ལེན་བཞག་པ་ཡིན་ན་གོང་ཁེ་པོ་ཅིག་ལ་རག་བསྡད་ཀྱི་ཡོད་རེད། མ་འོངས་པར་སོ་སོ་བསྡད་མ་ཐུབ་པ་ཡིན་ནའི་ས་ཆ་དེ་འཚོང་ཡ་ཡོང་གི་རེད་ལབ་ཡ་སོགས་པ་དེ་འདྲའི་གནས་སྟངས་མང་པོ་ཅིག་ད་གླེང་སློང་ཡོང་བསྡད་ཀྱི་འདུག་ཨ་གོ། དེ་འདྲའི་བརྒྱུད་ནས་ད་ལྟའི་ལས་གཞི་འདི་ལ་ཡ་བཀའ་ཤག་ཐོག་ནས་འདུག་གཟིགས་པ་ཡིན་ན་བཀའ་ཤག་གི་དམིགས་ཡུལ་ཟིན་པ་ནང་བཞིན་གྱི་ཅིག་འགྲོ་ཐུབ་ཀྱི་རེད་བསམ་པའི་གི་ཐུགས་རེ་ག་ཚོད་ཅིག་ཡོད་ན། འདི་ལ་ཡ་ལས་འཆར་འདི་ལ་ཡ་གདེང་ཚོད་ག་ཚོད་ཅིག་ཡོད་ན། ང་ཚོའི་རེ་བ་ག་རེ་བརྒྱབ་པ་རེད་ཟེར་ན། ཨོ་རི་ས་མེན་པཊ་ལ་འགྲོ་མཁན་མང་ང་རག་གི་རེད་བསམ་རེད། དེ་ག་རེ་ཟེར་ན་དེ་དུས་བཀའ་ཤག་སྐབས་16་གི་སྲིད་བྱུས་ཀྱི་ནང་ལོགས་ལ་ཨོ་རི་ས་དང་མེན་པཊ་ལ་ཁང་པ་རང་བརྒྱབ་ནས། ད་ཁང་པ་དེ་སྔོན་མ་ལས་བེད་ཡག་ག་གཅིག་གི་མི་གཅིག་ནས་གསུམ་བར་བྱས། གསུམ་ནས་བཞི་ནས་ཡར་ཡལ་འདབ་དེ་གི་དེ་ལ་སྤྱི་བཏང་བེད་རུམ་གཉིས་གཉིས་ཡོད་མཁན་གཅིག་ཉལ་ཁང་གཉིས་གཉིས་ཨ་ནི་གཅིག་གི་བྱས་བྱས་ནས་ཡག་པོ་ཅིག་ རྒྱབ་ཡག་གི་འཆར་གཞི་བཏིང་གནང་སོང་། དེའི་གི་འཆར་རྩིས་དང་ཆ་ཚང་འདྲ་བོ་ཅིག་བཟོ་ཡག་གི་ཁྱད་ལས་པ་གི་ཆ་ཚང་སླེབས་དུས་སྐབས་ལ་ད་ང་ཚོ་སྔོན་མ་གི་ཐོ་གཞུང་རྙིང་པ་དེ་ལ་གཞི་བཞག་ཅིག་བལྟས་པ་རེད་པ། ད་དེ་ཞིབ་འཇུག་མ་བྱས་པ་ཁྱོན་ནས་ཡོང་ཡག་མི་འདུག་ཟེར་དུས་དཔེར་ན་རྡ་རམ་ས་ལ་གཅིག་པོ་ལ་གྲོང་པ་800་ཞིག་ཡོད་ཟེར་ལབ་ཤག་ད། ད་དངོས་གནས་ཞིབ་འཇུག་བྱེད་ཡོང་དུས་མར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 ་བབས་ཏེ་གྲོང་པ་རྦད་དེ་སྔོན་མ་ཡོད་པའི་གི་ཕྱེད་ཀ་ཕྱེད་ཀ་མེད་མཁན། ད་ཁ་ཤས་ད་བོད་ལ་ལོག་ཡིན་གྱི་རེད། ཁ་ཤས་ཕྱི་རྒྱལ་ལ་ཕྱིན་ཡིན་གྱི་རེད། ཁ་ཤས་ལ་སོ་སོ་ས་ཁང་ཉོས་ཡིན་གྱི་རེད། ད་གང་ལྟར་འདིའི་གནས་སྟངས་ཅིག་ད་ཨ་ནི་རྒྱ་གར་རྒྱལ་ཡོངས་ཅིག་ལྟ་ཡོང་དུས་སྔོན་མ་ཡོད་ལབ་ཚུལ་གྱི་འདི་གའི་འདི་ཏག་ཏག་ཁྱོན་ནས་ཡོད་མ་རེད། ད་འདི་ལ་ཞིབ་འཇུག་ཐེངས་སུ་རིམ་པ་གསུམ་བཞི་ཅིག་བྱས་པ་རེད། ད་དངོས་གནས་ཁང་པ་དགོས་མཁོ་ཅན་རེད་འདུག་པས་མེད་པ་རེད་འདུག་པས་ཟེར་ལབ་ནས་འདི་ཞིབ་འཇུག་བྱས། ཨ་ནི་རྫུན་བཤད་མཁན་འདི་ཚོ་ཁ་ཤས་བྱུང་བ་རེད། འདི་ནས་མར་བཏོན་བྱས་བྱས་ནས་ཨ་ནི་མཐའ་མའི་བསྡོམས་ཐོ་འདི་ལ་ད་དངོས་ཡོད་གནས་ཚུལ་ཁང་པ་དགོས་ད་འདི་ལབ་ཡོང་གི་འདི་795་བྱུང་བ་རེད། ལྷོ་ཕྱོགས་བེ་ལ་ཀོ་པི་ལུགས་བསམ་ལ་ཡ་434་བྱས། ཨ་ནི་TTL་ལ་ཡ་101་ཅིག་བྱས། ཅོག་གོར་ལ་24་བྱས། མོན་གྷོ་ལ་ཨ་ནི་ཕལ་ཆེར་99 100་ཅིག་ཡོད། དེ་འདྲའི་ཅིག་བྱས་བྱས་ནས་ལྷོ་ཕྱོགས་སྒང་ཚང་ལ་ཡ་འགྲོ་གི་ཡིན་ཟེར་མཁན་འདི་གྲོང་པ་599་བྱུང་བ་རེད། 59། ད་དེ་ལས་སྤྲོས་པའི་ད་ལྟ་མང་ང་ཅིག་ད་དུང་ཡོད་རེད། ད་ལྟ་དེ་ནས་ཨོ་རི་ས་ལ་འགྲོ་མཁན་ཁང་པ་རང་རྒྱབ་དགོས་མཁན་དེ་གྲོང་པ་ཉི་ཤུ་རྩ་གྲངས་ཅིག་ཡོད་རེད། མན་པཊ་ལ་ཡ་གྲོང་པ་རང་ཁང་པ་རང་རྒྱབ་དགོས་མཁན་40་གྲངས་ཤིག་ཡོད་རེད། ལ་དྭགས་ལ་དེ་ནང་བཞིན་ཅིག་ཡོད་རེད། ད་དུང་སློབ་གྲྭའི་གི་ཁྱབ་ཁོངས་ནང་ལ་ཕྱག་ལས་གནང་བཞིན་པའི་ཨ་ནི་ས་ཁང་གི་ཐོབ་སྐལ་མེད་མཁན་དང་མ་འོངས་པ་ད་རྒས་ཡོལ་ཕྱིན་ན་འཛུལ་ས་མེད་མཁན་300་ཅིག་ད་ལྟ་ང་ཚོ་ཞིབ་འཇུག་བྱེད་རྒྱུ་དེ་དེ་ད། དེ་ག་ནང་བཞིན་ཡང་ཅིག་ད་ལྟ་ས་ཁང་དེ་ཁང་པ་ད་མེད་དེ་ང་རང་ད་རྡ་རམ་ས་ལ་རང་ལ་དགོས་དེ་ཕྱོགས་མཐའ་ལ་འགྲོ་གི་མེད་ཟེར་མཁན་དེ་འདྲའི་གྲོང་པ་ཡང་100་དང་ཚ་ཙམ་ཡོད་རེད། ད་ཟེར་དུས་ཁྱོན་ཡོངས་གྲོང་པ་ཕལ་ཆེར་དེ་ལས་100་ལས་མང་ང་ཡོད་ད། ཡིན་ནའི་ངས་དེ་གྲངས་ཀ་ཏག་ཏག་དྲན་གྱི་མི་འདུག་ད་དེ་ཚང་མ་བསྡོམས་ཡོང་དུས་སྐབས་ལ་ཨ་ནི་ང་ཚོའི་ལས་གཞི་དེ་ད་ལྟ་དེ་རིང་ག་པར་སླེབས་བསྡད་ཡོད་རེད་ཟེར་ན། ས་ཆ་མཁོ་སྒྲུབ་ཞུ་དགོས་ཡག་གི་ག་ལ་གང་འཚམ་ཞུས། དེ་ཞུས་པ་འདི་ཨ་ནི་བགོ་འགྲེམས་བྱེད་ཡག་གི་ད་ང་ཚོ་གི་ནང་སྲིད་ཀྱི་ཨིན་ཇི་ནི་ཡ་རིང་རེད། ཨར་ཀི་ཊེག་རེད། ཨ་ནི་དེ་ག་ནང་བཞིན་འགན་འཛིན་རེད། ཁོ་རང་ཚོ་ཐང་ལ་ཕྱིན་ཉི་མ་དུས་ཚོད་བཏང་བྱས་ནས་ཨ་ནི་ཚད་བརྒྱབ་བྱས་ནས་གྲོང་པ་རེ་རེ་ལ་ཅིག་གི་ཁང་པ་བརྒྱབ་པའི་ཨེ་ཀར་རེ་ནང་ལ་ཡ་དྲུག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 ་འདི་ཡ་ཚད་བརྒྱབ་བྱས་ནས་ད་རྒྱན་ད་བརྒྱབ་ཚར་བ་རེད། ད་ཁང་པ་རྒྱབ་ཡ་དེ་ཨོ་རི་ས་ག་ཅིག་དེ་འགོ་བཙུགས་ཚར་བ་རེད། ལོ་དང་པོ་ག་ཅིག་ད་ལོ་གཉིས་པ་གསུམ་པ་རྒྱབ་མཁན་དེ་ཚོ་རྗེས་ལ་རྒྱབ་ཀྱི་རེད་པ། མན་པཊ་འདི་ད་ཁ་སང་ཉེ་ཆར་ང་ཚོས་ཡང་ལས་བྱེད་ལྔ་ཞིག་བཏང་བྱས་ནས་ད་ཚད་རྒྱབ་ཡ་དང་ཨ་ནི་པ་ལོ་ཊིང་ཟེར་དགོས་རེད་པ། ད་གྲོང་པ་རེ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 ་དེ་གའི་ཚང་མ་ཁྱོན་ཡོངས་ཀྱི་ད་ལྟའི་གི་ཁྱིམ་ཚང་795་འདི་གའི་ལ་ཡ་ཅིག་འགྲོ་ས་སྡོད་ས་ཟེར་དགོས་རེད། ཁོ་རང་ཚོ་གི་འདོད་པ་ནང་ད་དེ་ཡི་ང་ཚོས་བཏང་རྒྱུ་མ་རེད། ད་ཁོ་རང་ཚོ་འདོད་པ་ནང་བཞིན། ང་བེ་ལ་ཀོ་པི་ལུགས་བསམ་རང་ལ་འགྲོ་གི་ཡིན། གཞན་པ་ག་པར་འགྲོ་གི་མིན་ལབ་ཡོད་དུས་གྲོང་པ་434་དེ་ལ་ཕན་པའི་ཨེ་ཀར་75་ལེན་ཡོད་རེད། ད་དེ་གའི་དེ་ལ་གྲོང་པ་ཨེ་ཀར་དྲུག་དྲུག་ཨེ་ཀར་རེ་ནང་དྲུག་དྲུག་བཀྲམ་པ་འདྲ་ཅང་ཨེ་ཀར་72་དེ་ནང་རྫོགས་འགྲོ་གི་རེད། ད་ཨེ་ཀར་3་འདི་ལ་ཕྱི་ཁང་རྒྱབ་ཡ་རྩེད་ཐང་བྱེད་ཡ་ཡོང་གི་མ་རེད་པ། ཨ་ནི་ང་ཚོ་ས་ཆ་ཐོལ་པ་དགོས་ཀྱི་འདུག་ཟེར་བྱས་ནས་ད་ལྟ་བར་བརྒལ་བཀའ་འཁྲོལ་ཅིག་ཞུ་ཞོར། ད་མ་འོངས་པ་གྲོང་པ་300་ཅིག་ཡོང་ཡག་གི་གྲོང་པ་300་དེ་ལ་ཞིབ་འཇུག་བྱས་ནས་ག་ཚོད་ཅིག་ད་དངོས་དོན་ར་འཕྲོད་ས་ཁང་མེད་པ་དང་བདེན་པ་ཡིན་པ་ག་ཚོད་ཅིག་ཡང་འདི་ནང་ལ་ཡ་སླེབས་ཀྱི་ཡོད་ན། ད་ད་ལྟ་འགྲོ་གི་མིན་ལབ་མཁན་དེ་ཡང་རྗེས་མ་དགོས་ཡོད་ལབ་མཁན་དེ་ག་ཚོད་ཡོད་ན་དེ་ག་ཚང་མ་ཚབ་བརྒྱབ་བྱས་ནས་ང་ཚོ་དགོས་མཁོ་ལས་ཕྲན་བུ་ཅིག་མང་ང་ལེན་ཐུབ་ན་ཨ་ནི་ཁ་ཐུག་ཁ་ཐུག་ལ་ཡ་ནང་སྲིད་ལས་ཁུངས་ཀྱི་བཀའ་ཤག་གི་དགོངས་གཞི་ད་དེ་སྔོན་རྩིས་བཀའ་འཁྲོལ་གནང་མཁན་ནི་གྲོས་ཚོགས་རེད་པ། གྲོས་ཚོགས་དང་བཀའ་ཤག་གི་ལམ་སྟོན་ནང་བཞིན་བྱས་ང་ཚོ་ནང་སྲིད་ལས་ཁང་ག་ལ་གང་འཚམ་ལས་ཀ་བྱེད་ས། ད་དུས་ཚོད་རྐྱེན་པས་ཨ་ནི་ལེ་ཚན་འདི་དེ་མཚམས་བཞག་བྱུང་སོང་། ཨ་ནི་སྐུ་ངོ་གིས་ང་ཚོའི་ལེ་ཚན་འདི་ནང་ཕེབས་བྱས་ད་རིང་གི་ད་སྦྱོང་བརྡར་འདི་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་ཞིབ་ཕྲ་བཀའ་ལན་གནང་བ་འདི་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།